ཡ་ད་ཕྱག་དཔེ་ཤོག་གྲངས་70ཐམ་པ་ནས་གཟིགས་རོགས་གནང་། གསུམ་པ་ས། དྲན་ཤེས་བག་ཡོད་བསྟེན་པ་ནི། གོང་དུ་བཤད་པ་ལྟར་རོ། ད་འདི་རེད། སོ་སོའི་བསམ་བློའི་ནང་ལ་ཨ་ནི་ཉོན་མོངས་ཀྱི་བློ་ཅིག་སྐྱེས་པ་ཡིན་ན། ལམ་སང་སྐྱེས་མ་ཐག་ཨ་ནི་ཤེས་བཞིན་གྱི་བྱ་ར་བྱས་ནས་ཤེས་ཐུབ་པ་བྱས། ཨ་ནི་གཅིག་གིས་དྲན་པ་དང་ཤེས་བཞིན་དང་བག་ཡོད་འདི་གསུམ་བེད་སྤྱོད་བྱས་ནས་ཉོན་མོངས་དེ་ཡི་གཞན་དབང་དུ་མ་འགྲོ་བསམ་པ་ཅིག་གི་དགོངས་པ་འཁོར། ད་དེ་ནས་འདི་གཞུག་གུ་དེ་ལ། བཞི་པ་ཉོན་མོངས་ཀྱི་གཉེན་པོ་བསྟེན་ཏེ། ཉོན་མོངས་སྤོང་ཚུལ་ནི་དེ་རེད་ད། ད་ད་རིང་འདི་ཉོན་མོངས་སྤོང་སྟངས་འདི་ཡག་པོ་ཅིག་ཤེས་ཐུབ་པ་གནང་ཤོག་ཨ། ད་འདིར་མ་འདུག་ཨ། བཞི་པ་ཉོན་མོངས་ཀྱི་གཉེན་པོ་བསྟེན་ཏེ་ཉོན་མོངས་སྤོང་ཚུལ་ནི། དེ་ལྟར་ཉོན་མོངས་ཀྱི་སྐྱོན་དང་ཉོན་མོངས་ཀྱི་གཉེན་པོའི་ཡོན་ཏན་བསམ་ཞིང་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་ཨ་ནི་ཇི་སྐད་དུ་བྱས། ཨ་ལེ་དེ་བཞག་ད། ད་དང་པོ་འདི་ཅིག་ཞུས་བཞག་ན། སྤྱིར་བཏང་ནས་ང་ཚོ་ནང་ཆོས་ཀྱི་ནང་ལ་ཨ་ནི་ཉོན་མོངས་མེད་པ་བཟོ་སྟངས་དེ་ལ་ཨ་ནི་ཤེས་རབ་གཙོ་བོར་བྱས་པའི་ཐོག་ནས་ཉོན་མོངས་མེད་པ་བཟོ་ཡ་གསུང་སྟངས་གཅིག་ཡོང་གི་འདུག་བ། ད་འདི་ནང་ཆོས་སྤྱི་ཡི་འགྲོ་སྟངས། ལྷག་པར་དུ་ཡང་ནཱ་ལེནྡྲའི་གི་མཁས་པའི་གི་ཨ་ནི་ཅིག་གི་ད་གསུང་གི་འགྲོ་སྟངས་འདི་འདྲ་གཅིག་ཡིན་པ་རེད། ད་འདི་གཅིག་བྱས། ད་དེ་ནས་ཤེས་རབ་གལ་ཆེན་པོ་མ་བརྩིས་པ་བྱས་ནས་ཏིང་ངེ་འཛིན་གཅིག་པོ་གཅིག་གལ་ཆེན་པོ་བརྩིས་པའི་ཐོག་ནས་ཡང་ཉོན་མོངས་མེད་པ་བཟོ་སྟངས་ཅིག་བཤད་དུས། གཙོ་བོ་ཨ་ནི་ཏིང་ངེ་འཛིན་སྒོམ། ཏིང་ངེ་འཛིན་སྒོམ་ཡོང་དུས་བྱིང་རྒོད་ཨ་ནི་བཀག་ཡ་བྱས། བྱིང་རྒོད་བཀག་ཡ་དང་འབྲེལ་ནས་རྣམ་རྟོག་དེ་བཀག་ཡ་བྱས། རྣམ་རྟོག་དེ་ཕར་རགས་པ་དེ་གི་དེ་མར་བཀག་ཡོང་དུས་ཨ་ནི་གཅིག་གི་ཉོན་མོངས་ཀྱི་བློ་ཡ་གཅིག་སྐྱེ་ཡོང་ཡ་དེ་ཡང་གཅིག་གི་མར་ཆུང་རུ་འགྲོ་ཡ་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ཉོན་མོངས་བཀག་ཡ་གཅིག་གཉིས་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་ཙང་སྔ་མ་རྒྱ་གར་ནང་ལ་ཡིན་ན་ཡང་འདི་གཉིས་ཀ་དར་མེད་འགྲོ་བསམ་པ་ཅིག་དེ་གཉིས་ཀ་དར་བ་ཡིན་པ་ལ་ཨ་ནི་ནཱ་ལེནྡྲའི་གི་མཁས་པའི་དབང་པོ་ཚོ་གིས་ཨ་ནི་གཅིག་གི་ཉོན་མོངས་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་ཉོན་མོངས་བཀག་ཡ་ཅིག་ཡོད་རེད་དེ། དེ་ཉོན་མོངས་མངོན་གྱུར་བ་བཀག་མ་གཏོགས་རྩ་བ་ནས་བཀག་ཐུབ་ཀྱི་མ་རེད། དེ་རྩ་བ་ནས་བཀག་ཐུབ་ཀྱི་མེད་པ་ཡིན་ཙང་། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་གཅིག་པུས་མི་ཆོག་པ། དེའི་སྒང་ལ་ཤེས་རབ་ཀྱི་བསླབ་པ་དེ་ངེས་པར་དུ་དགོས་ཀྱི་ཡོད་པ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ལ། ཨ་ནི་ཤེས་རབ་ཀྱི་བསླབ་པ་དེ་ངེས་པར་དུ་སྒོམ་དགོས་རེད་བྱས་ནས། ཨ་ནི་ནཱ་ལེནྡྲ་གི་མཁས་པ་ཚོ་གིས་དེ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་བསྡད་མཁན་ཅིག་བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། རྗེ་རིན་པོ་ཆེ་གི་ལམ་རིམ་ནང་ལོགས་ལ་སྒོམ་རྒྱབ་སྟངས་མར་བསླབ་དུས། དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། སྐྱེས་བུ་ཆེན་པོའི་ལམ་སྤྱི་བཤད་བར་དུ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུང་གཞི་བཞག་བྱས་ནས་མར་གསུངས། ད་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཐབས་དང་ཤེས་རབ་ཟུང་འབྲེལ་དགོས་ཀྱི་ཡོད་པ། ཨ་ནི་གཅིག་གིས་ཞི་གནས་དང་ལྷག་མཐོང་གཉིས་ཟུང་འབྲེལ་དགོས་ཀྱི་ཡོད་པ་ཅིག་གལ་ཆེན་དོན་ཆེན་བྱས་ནས་གསུངས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་རང་རྒྱ་གར་གྱི་མཁས་གྲུབ་ཡིན་པ་དང་། ཨ་ནི་ག་རེ་ཟ། ཇོ་བོ་རྗེ་རང་གི་གདན་ས་ནས་ཐོས་བསམ་སྒོམ་གསུམ་གནང་ནས་མཁས་གྲུབ་ཆགས་པ་མ་ཟད། ནཱ་ལེནྡྲ་ལ་ཡང་ཕེབས་ཡོད་པ་དེ་འདྲས་ཀྱིས་གསུང་གི་ཡོད་རེད། གང་ལྟར་སྐབས་དེ་དུས་རྒྱ་གར་ནང་ལ་ཅིག་གི་པཎྜི་ཏ་ཨ་ནི་མཁས་གྲུབ་གཉིས་ལྡན་ཚད་བཟུང་ས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དི་པཾ་ཀ་ར་ཟེར་ཡ་འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་བོད་ཀྱི་ཡིན་ན་ཡང་མངའ་རིས་རྒྱལ་པོའི་ བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་ནུབ་འགྲོ་གི་འདུག་དེ་འདྲའི་དེ་བསྟན་པ་ཡང་གསལ་བར་བྱེད་པ་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་དགོས་རེད་བྱས་ནས། ཨ་ནི་གདན་འདྲེན་ཞུ་གར་བཏང་ནས་བོད་ལ་ཡང་ཕེབས་པ་རེད་བ། བྱས་ཙང་དེ་ཡིན་དུས་ཇོ་བོ་གིས་བོད་ལ་ཡང་ཕེབས་ནས་བྱང་ཆུབ་ལམ་སྒྲོན་ཟེར་མཁན་དེ་བརྩམས་རེད་བ། བྱས་ཙང་བྱང་ཆུབ་ལམ་སྒྲོན་གྱི་ནང་ལ་སྒོམ་རྒྱབ་སྟངས་མར་གསུངས་ཡོང་དུས། ཨ་ནི་ཞི་གནས་ཏིང་ངེ་འཛིན་སྒོམ་རྒྱག་ཡ་གཅིག་པུས་འགྲིག་གི་མ་རེད། ཤེས་རབ་ཀྱི་སྒོམ། ལྷག་མཐོང་གི་སྒོམ་དེ་ངེས་པར་དུ་དགོས་རེད། ཐབས་ཤེས་ཟུང་འབྲེལ་མེད་ན་འགྲིག་གི་མ་རེད་བྱས་ནས་ནན་པོ་ཞེ་པོ་ཞིག་གསུངས་ཡོད་རེད་ད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་སྐབས་རེ་ཏིང་ངེ་འཛིན་རྐྱང་རྐྱང་སྒོམ་བསྡད་དུས་གཅིག་གི་ཉོན་མོངས་ཨ་ནི་གཅིག་གི་ད་འགག་འགྲོ་བ་འདྲ་བོ་གཅིག་གི་ཚོར་སྣང་ཡོང་གི་ཡོད་རེད། ཡིན་ནའི་དེ་ཉོན་མོངས་མེད་པ་ཆགས་པ། ཉོན་མོངས་སྤངས་པ་མ་རེད། ཉོན་མོངས་མངོན་གྱུར་བ་སྐྱེ་མ་ཐུབ་པ་བཟོས་པ་ཙམ་ཅིག་རེད། ཡིན་ན་ཡང་ཏིང་ངེ་འཛིན་ནས་ཡར་བཞེངས་དུས། ཏིང་ངེ་འཛིན་ནས་ཡར་བཞེངས་ཡོང་དུས་ཨ་ནི་ཡང་ཉོན་མོངས་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཏིང་ངེ་འཛིན་དང་ཞི་གནས་ཙམ་གྱིས་ཉོན་མོངས་ཀྱི་རྩ་བ་བཅད་ཐུབ་ཀྱི་མི་འདུག་འདི་གསུངས་རེད། འདི་གི་གཏམ་དཔེ་སྙིང་རྗེ་པོ་ཅིག་ག་རེ་གསུངས་རེད་ལབ་ན། བདག་ཅག་གི་སྟོན་པ་འཛམ་བུ་གླིང་ལ་ཡར་ཕེབས་ཡོང་དུས་དང་པོ་ནང་ཆོས་ཡོད་མ་རེད་པ། མེད་ཙང་ཁོ་རང་ངོས་ནས་བདེ་སྐྱིད་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་དེ་འཚོལ་ག་འགྲོ་དུས་རྒྱ་གར་ནང་ལ་གང་ཡོད་པའི་ཆོས་དེ་འཚོལ་རེད་བ། རྒྱ་གར་ནང་ལ་གང་ཡོད་པའི་ཆོས་དེ་ཕར་འཚོལ་ག་འགྲོ་ཡོང་དུས་ཧིན་དུ་ཆོས་ཤུགས་ཆེན་པོ་ཡོད་རེད། ཨ་ནི་གཅེར་བུ་བའི་ཆོས་ཡང་ཡོད་རེད། ཡིན་ནའི་གཅེར་བུ་བ་འདི་ད་ནང་པ་དང་ཅིག་འདྲ་པོ་འདྲ་པོ་ཏོག་ཙམ་ཁྱད་པར་ཡོད་རེད་མ་གཏོགས་གཞན་དེ་རེད། ད་ཧིན་དུ་རང་གི་ཆོས་དེ་རིག་བྱེད་ཀྱི་ཆོས་ལབ་ནས་རྒྱ་གར་ལ་གནའ་སྔ་མོ་ནས་ཡོད་རེད་བ། བྱས་ཙང་ད་ཧིན་དུ་གི་ཆོས་དེ་ནང་ལོགས་ལ་སྒོམ་རྒྱག་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་བུདྡྷ་སི་རིལ་ནང་ལ་ཨ་ནི་རྒྱལ་བུ་དོན་གྲུབ་ཨ་ནི་ཅིག་གི་རབ་ཏུ་བྱུང་ནས་ཆོས་འཚོལ་ག་ཕེབས་པའི་སྐབས་ལ་སྒོམ་རྒྱག་སྟངས་དེ་འདྲ་བསླབ་མཁན་ཨ་ནི་གཉིས་བྱུང་ཡོད་རེད་བ། དེ་དུས་རྒྱ་གར་ནང་ལ་སྐད་གྲགས་ཆེ་ཤོས་ཀྱི་སྒོམ་ཆེན་པ་གཉིས་བྱུང་ཡོད་རེད། བྱས་ཙང་ད་སྒོམ་ཆེན་པ་གཉིས་དེ་ཐོག་མར་རྒྱལ་བུ་དོན་གྲུབ་ལ་སྒོམ་བསླབ་མཁན་ཆགས་ཡོད་རེད། བྱས་ཙང་དེ་དུས་སྒོམ་བསླབ་དུས་ཤེས་རབ་ཀྱི་སྒོམ་དེ་ཞེ་དྲག་བསླབ་ཡོད་མ་རེད། ཏིང་ངེ་འཛིན་གྱི་སྒོམ་དེ་ཞི་གནས་ཀྱི་སྒོམ་དེ་ཨ་ནི་གཙོ་བོ་བསླབ་ཡོད་རེད། གཅིག་གིས་དབུགས་འབྱུང་རྔུབ་དེ་བསླབ་རེད། གཅིག་གིས་ཏིང་ངེ་འཛིན་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་སྒོམ་ཡ་དེ་ཚོ་བསླབ་ཡོད་རེད། དེ་འདྲ་ཡིན་ཙང་འདི་གས་དེ་སྦྱངས་ནས་སྒོམ་སྐྱོན་པ་རེད་བ་ད། ད་སྒོམ་སྐྱོན་པ་རེད་དེ། ཉོན་མོངས་སྤང་ཐུབ་ཀྱི་འདུག་མི་འདུག་བས་བལྟས་ཡོང་དུས་ཉོན་མོངས་ཆུང་དུ་འགྲོ་བ་དང་མངོན་གྱུར་བ་མགོ་གནོན་བྱས་པ་མ་གཏོགས་སྤང་ཐུབ་ཀྱི་མེད་པ་དེ་གཟིགས་པ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཨ་ནི་གཞུག་གུ་ཁོ་རང་གིས་ཨ་ནི་ག་རེ་ཟེར་དགོས་རེད། ཉོན་མོངས་ཐམས་ཅད་ཤེས་རབ་ལ་བརྟེན་ནས་སྤང་ཡོང་དུས། ཨ་ནི་དེ་གི་ཉམས་མྱོང་འདི། ཉམས་ལེན་འདི། སྒོམ་ཆེན་ཁོང་རང་ལ་སྒོམ་བསླབ་མཁན་གྱི་བླ་མ་གཉིས་ཀྱིས་མཁྱེན་གྱི་མེད་ཙང་། དྲིན་ལན་འཇལ་ཡག་གི་ཆེད་དུ་བླ་མ་གཉིས་དེ་རྩ་ལ་ཡར་ཕེབས་པ། ཕེབས་དུས་བླ་མ་བཞུགས་ཡོད་མ་རེད། བྱས་ཙང་ཀ་ཨ་ནི་བླ་མ་བཞུགས་མེད་ཙང་ད་འཁོར་ལྔ་སྡེ་བཟང་པོ་དང་ཤཱ་རིའི་བུ་དང་མོའུ་འགལ་བུ་དང་ཁོང་ཚོ་ལ་དེ་ཁྲིད་གནང་རེད་བ། བྱས་ཙང་འོ་འདི་གི་བླ་མ་དེ་ཏིང་ངེ་འཛིན་སྒོམ་པ་ཙམ་གྱིས་ཉོན་མོངས་སྤང་ཐུབ་ཀྱི་མི་འདུག་ཟེར་ཡས་ཀྱི་སྐོར་ལ་བཀའ་འགྱུར་ཁོ་རང་ནང་ལ་ཨ་ནི་གསུངས་ཡོད་རེད། བཅོམ་ལྡན་འདས་ཀྱིས། དེ་ནང་བཞིན་གྱི་བསྟན་བཅོས་དེ་ཚོ་ནང་ལ་ཡོད་རེད། རེད་བ། ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་སྒོམ་ཞིང་ཞེས་སོགས་གསུངས་རེད། འདི་ག་རེ་ཟེར་དགོས་རེད་ལབ་ན། བཅོམ་ལྡན་འདས་ལ་ཐོག་མར་སྒོམ་བསླབ་མཁན་གྱི་སྒོམ་ཆེན་པ་སྐད་གྲགས་ཆེན་པོ་ལྷག་སྤྱོད་ཟེར་མཁན་ཅིག་ཡོད་རེད། བྱུང་བ་རེད། ཡིན་ན་ལྷག་སྤྱོད་ཟེར་མཁན་དེ་གཅིག་སྒོམ་ཅིག་བརྒྱབ་ནས་འདུག་སེ་མར་བསྡད་ཡོང་དུས། དཔེ་ལོ་ནས་ལོ་ཁོ་རང་འདུག་ཏིང་ངེ་འཛིན་སྒོམ་བསྡད་ཐུབ་ཡོད་རེད། ཁོང་གིས་སྒོམ་སྐྱོན་ལོ་ཡུན་མང་པོ་ཕྱིན་ཡོང་དུས་ཨ་ནི་སྐྲ་མ་ཐུབ་སེན་མོ་མ་ཐུབ་ཡོད་ཙང་སེན་མོ་རིང་པོ་ཆགས། སྐྲ་དེ་ཚོ་དཔེ་རིང་པོ་ཞེ་པོ་ཅིག་མར་ཆགས་ནས། དེ་འདྲས་བྱས་ཡོང་དུས་ཨ་ནི་སྐྲ་དེ་ཚོ་གི་ནང་ལོགས་ལ་ཙི་ཙི་དེ་འདྲས་ཀྱི་ཚང་བསགས་ནས། འོ་དེ་འདྲས་བྱུང་། ད་དེ་དུས་ཁོ་རང་ཏིང་ངེ་འཛིན་སྒོམ་བསྡད་ཙང་ཅི་ཧ་གོ་གི་ཡོད་མ་རེད། ཙི་ཙི་ལ་དམིགས་ནས་ཁོང་ཁྲོ་ཡང་སྐྱེ་གི་ཡོད་མ་རེད། དེ་གང་འཚམ་གཞུག་གུ་དེ་ལ་ཏིང་ངེ་འཛིན་སྒོམ་ཡག་གི་དུས་ཡུན་དེ་ཚར་ནས་ཏིང་ངེ་འཛིན་ལ་ཡང་གཉིད་ཡང་ད་ཏིང་ངེ་འཛིན་ལ་ཡང་སད་པ་ཟེར་གི་རེད་ད། ང་ཚོ་གཉིད་སད་ལབ་པ་ནང་བཞིན་ཏིང་ངེ་འཛིན་ལ་ཡང་སད་ཡོང་དུས་ཨ་ནི་ག་ལེ་ག་ལེ་ཕར་གཟིགས་ཚུར་གཟིགས་བྱེད་དུས་དེ་ནི་ཁོང་རང་གི་སྐྲ་དེ་མཐོང་རེད་བ། ད་ཁོང་རང་གི་སྐྲ་དེ་མཐོང་ཡོང་དུས་ངའི་སྐྲ་ཟེར་ཅིག་གི་བདག་དང་བདག་གིར་འཛིན་པའི་བློ་དེ་སྐྱེས་པ་རེད། ད་ངའི་སྐྲ་ཟེར་དེ་གི་ཐོག་ནས་བདག་འཛིན་གྱི་བློ་དེ་སྐྱེ་ཚར་དུས། བདག་གིར་འཛིན་པའི་བློ་སྐྱེ་ཚར་དུས། ཨ་ནི་སྐྲ་དེ་ལ་ཡ་ཅིག་ཁྱད་མཚར་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ཡག་པོ་བལྟས་ཡོང་དུས་ཙི་ཙི་གི་ཚང་བསགས་པ་མཐོང་། ཙི་ཙི་གིས་གནོད་པ་མཐོང་། ཨ་ནི་དེ་ལ་བརྟེན་ནས་ཁོང་ཁྲོ་མངོན་དུ་གྱུར་ད། བྱས་ཙང་ཀ་ད་གིན་ཏིང་ངེ་འཛིན་སྒོམ་བསྡད་པའི་ཁ་ཐུག་དེ་ལ་ཁོང་ཁྲོ་མངོན་དུ་གྱུར་ཡས་དེ་བཀག་ནས་མེད་པར་ཆགས་སོང་ང་། ད་ཏིང་ངེ་འཛིན་ཡང་སད་ཡོང་དུས་བདག་དང་བདག་གིར་འཛིན་པའི་བློ་སྐྱེས། དེ་ནས་ཁོང་ཁྲོ་སྐྱེ་ཡས་ཀྱི་རྐྱེན་འཕྲད་དུས་ཡང་ཁོང་ཁྲོ་ཡང་སྐྱེ་ཡོང་གི་འདུག་བ། ཨོ་དེ་འདྲའི་ཅིག་གི་ཐོག་ནས་གང་ལྟར་ཁོང་ཁྲོ་གི་རྩ་བ་དེ་མ་སྤངས་ན། ཁོང་ཁྲོའི་རྩ་བ་བདག་འཛིན་རེད། བདག་འཛིན་དེ་མ་སྤངས་ན་ཁོང་ཁྲོ་སྤང་ཐུབ་ཀྱི་མི་འདུག་དེ་ཡིན་ཙང་ཁོང་ཁྲོ་འགོག་ལབ་པ་དང་ཁོང་ཁྲོ་འགོག་ལབ་ན་གཉིས་རེད། མངོན་གྱུར་བ་བཀག་ཡ་གཅིག་དང་ཨ་ནི་རྩ་བ་ནས་བཀག་ཡ་གཉིས་རེད། ཁོང་ཁྲོ་སྤང་ལབ་ན་རྩ་བ་ནས་སྤང་ཡ་སྐད་ཆ་རེད། དེ་འདྲ་ཡིན་པ་ཡིན་དུས། ག་རེ་ཟ། ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་ཁོང་ཁྲོ་མངོན་གྱུར་བ་མགོ་གནོན་ཐུབ་ན་ཡང་། ཁོང་ཁྲོ་གི་རྩ་བ་བདག་འཛིན་དེ་བཀག་ཐུབ་ཀྱི་མེད་པ་ཡིན་ཙང་ཁོང་ཁྲོ་སྤང་ཐུབ་ཀྱི་མི་འདུག་དེ་ཡིན་དུས་ཉོན་མོངས་ཀྱི་རྩ་བ་མ་སྤངས་ན་ཉོན་མོངས་སྤང་ཐུབ་ཡ་མི་འདུག་ད་ཉོན་མོངས་སྤང་པ་ལ་ག་རེ་བྱེད་དགོས་འདུག་ཨ་ནི་ཤེས་རབ་དགོས་ཀྱི་འདུག་བྱས་ནས། བྱས་ཙང་ཀ་ཨ་ནི་ཉོན་མོངས་རྩ་བ་ནས་འཇོམས་པར་བྱེད་པ་ལ་ཏིང་ངེ་འཛིན་གྱིས་མི་ཆོག་པ་ཤེས་རབ་ངེས་པར་དུ་དགོས་ཀྱི་རེད། ཤེས་རབ་ཀྱིས་སྒོམ་དགོས་ཀྱི་རེད། འོ་ད་དེ་ལས་དེ་འདྲ་ཡིན་ཙང་རྒྱ་གར་གྱི་ད་མཁས་གྲུབ་ནཱ་ལེནྡྲ་གི་མཁས་པ་དེ་ཚོ་ཤེས་རབ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། འདི་ཨ་ནི་བོད་ལ་ཡ་རྒྱ་གར་ཁོ་རང་ཚོ་གི་དགོངས་པ་བཞེས་ཕྱོགས་གང་ཡོད་པ་དེ་བོད་ལ་ཡ་སླེབས་ཡོང་དུས། ཨ་ནི་རྒྱ་གར་ནས་ཕེབས་པའི་མཁན་ཆེན་བོ་དྷི་ས་ཏྭ། སྒོམ་རིམ་ཐོག་མཐའ་བར་གསུམ་མཛད་མཁན་གྱི་འོ་ད་ད་ལྟ་མཁས་གྲུབ་རྒྱ་གར་གྱི་མཁས་གྲུབ་ཚང་མས་ཀྱི་ད་ཤེས་རབ་ཀྱི་སྒོམ་རྒྱག་ཡ་དེ་གལ་ཆེན་པོ་བརྩིས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤེས་རབ་ཀྱི་སྒོམ་རྒྱག་ཡ་དེ་ཅིག་གི་ཤུགས་ཆེན་པོ་ཅིག་གི་དར་ཁྱབ་བྱེད་མ་ཐུབ་ན། ག་ལེ་ག་ལེ་ཏིང་ངེ་འཛིན་གཅིག་པོ་ཅིག་དེ་བྱས་ཨ་ནི་བསམ་བློ་ཞེ་དྲག་བཏང་དགོས་མ་རེད་ཟེར་ཡ་འདྲ་བོ། ཨ་ནི་ཡང་སེམས་འདི་ཚུར་བསྡུ་ཤོག་ཟེར་མཁན་འདྲ་བོ་དེ་འདྲའི་ཅིག་ལབ་པ་ཙམ་གྱིས་ཁ་ཐུག་ཁ་ཐུག་ལ་ཏོག་ཙམ་ཕན་གྱི་རེད་དེ། ཉོན་མོངས་ཀྱི་རྩ་བ་བཀག་ཡ་ལ་ཕན་གྱི་མ་རེད། ཉོན་མོངས་ཀྱི་རྩ་བ་བཀག་པ་ན་ཤེས་རབ་ངེས་པར་དུ་དགོས་ཀྱི་ཡོད་རེད། འདི་ཐུགས་ལ་བཞག་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ། དེ་ལྟར་ཉོན་མོངས་ཀྱི་སྐྱོན་དང་ཉོན་མོངས་ཀྱི་གཉེན་པོའི་ཡོན་ཏན་བསམ་ཞིང་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་ཇི་སྐད་དུ་བྱས། སྤྱོད་འཇུག་ལེའུ་4པ་ལས། དེ་ལྟའི་ཉོན་མོངས་བཞོན་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། འདི་ཚིག་འགྲེལ་རྒྱག་མི་དགོས་བྱས་ཁ་སང་ངས་ཅིག་ཞུས་ཚར། འདི་ཡང་བསྐྱར་དྲན་གསོ་བཏང་ནས་ཉོན་མོངས་བཀག་ཡག་སྐབས་སུ་དེ་འདི་ལུང་འདི་རྐང་བཙུགས་ནས་བྲིས་པར་ཡང་བསྐྱར་གལ་ཆེན་དོན་ཆེན་ཡིན་ཙང་། ཞེས་དང་། ཉོན་མོངས་ཉོན་མོངས་གསུངས་པ་ལྟར། སྤྱོད་འཇུག་ནང་ལ་དེ་འདྲ་ཡོད་རེད། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་ཟེར་ཡོད་རེད། དཔེ་ཆ་ཚིག་དེ་གསལ་པོ་རེད་ད། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བྱས་ཙང་ཉོན་མོངས་སྤང་འདོད་ཡོད་ན་ཤེས་རབ་ཀྱིས་སྤང་དགོས་རེད་གསུངས་འདུག་བ། འོ། ཞེས་གསུངས་པ་ལྟར་ཉོན་མོངས་ཀྱི་གཉེན་པོ་ལ། སྤྱིར་བཏང་ནས་ད་ལྟ་ཡ་གི། དེ་ལྟའི་ཉོན་མོངས་བཞོན་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། ཞེས་པའི་ཚིག་རྐང་འདི་ཡི་ཁ་ཐུག་དེ་ལ། ཐབས་དང་ཤེས་རབ་གཉིས་ཀ་གི་ཐོག་ནས་ཉོན་མོངས་བཀག་ཡག་གི་ཉམས་ལེན་འདི་གསུངས། ཚིག་རྐང་གཉིས་པ། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་ཞེས་པའི་ཚིག་གི་ཁ་ཐུག་དེ་ལ། གཙོ་བོ་ཤེས་རབ་ཀྱི་ཐོག་ནས་ཉོན་མོངས་ཀྱི་རྩ་བ་ཨ་ནི་བཅད་ནས་སྤང་དགོས་ཡ་དེ་གསུངས་པ་རེད། བྱས་ཙང་འདི་ཡིན་དུས་ལུང་གཉིས་དྲངས་ནས་འགྲེལ་བཤད་འདི་ནང་ལ་གཉིས་ཀ་སླེབས་ཀྱི་འདུག་བ། ཉོན་མོངས་ཀྱི་གཉེན་པོ་ལ་ཟེར་དུས་ཉོན་མོངས་ཀྱི་ཁ་གཏད་ལ། ཐབས་ཀྱི་ཆ་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཡོད་རེད། བྱས་ཙང་ཀ་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཞི་གནས་དང་དེ་འདྲས་བསྒོམས་པའི་ཐོག་ནས་ཉོན་མོངས་བཀག་ཡ་མངོན་གྱུར་བ་བཀག་ཡ་ཅིག་ཡོད་རེད། དེ་ཡིན་ཙང་དེ་ཡང་ཐབས་ལམ་རེད། ད་དེ་ནས་ཤེས་རབ་བདག་མེད་རགས་པ་དང་སྟོང་ཉིད་ཕྲ་མོ་རྟོགས་པ་བཅས་ཟེར་དུས་ཡང་ཤེས་རབ་ཀྱི་ཆ་ཅིག་ཡོད་རེད། ཤེས་རབ་ཀྱི་ཆ་དེ་བདག་མེད་རགས་པ། རྟག་གཅིག་རང་དབང་ཅན་གྱི་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་ཕྲ་མོ། ཆོས་ཐམས་ཅད་རང་དབང་གིས་མེད་པ། རང་བཞིན་གྱིས་མེད་པ། མིང་རྐྱང་བཏགས་ཡོད་ཙམ། རྟོག་པས་ཕར་བཏགས་ཙམ་མ་གཏོགས་དོན་གྱི་ངོས་ནས་མེད་བསམ་པའི་ ཨ་ནི་ཤེས་རབ། དེ་འདྲའི་གི་སྟོང་ཉིད་ཕྲ་མོ་རྟོགས་པ་བཅས། ཐབས་ཤེས་ཀྱི་ལམ་གཉིས་ལས་གང་རུང་ཞིག་བསྒོམས་ཏེ་ཉོན་མོངས་སྤང་དགོས་རེད་ཟེར་ནས་དེ་རེད། ད་འདི་ལབ་དགོས་ཡ་འདི་ང་རང་ཚོ་ཉོན་མོངས་ལ་མཉམ་དུ་འཛིང་མཁན་གྱི་ཉམས་ལེན་པའི་ནང་ལ་ཤེས་རབ་ཞེ་དྲག་མེད་པའི་རིགས་གཅིག་ཡིན་ན། ད་ཤེས་རབ་འདི་ལ་རེ་བ་ཞེ་དྲག་རྒྱག་ཡ་མེད་དུས་ཐབས་ལ་བརྟེན་ནས་སྤང་ཡ་འབད་རྩོལ་བྱེད། ཡིན་ན་ཡང་རྩ་བ་སྤང་ཐུབ་མ་རེད། མངོན་གྱུར་བ་སྤང་། ད་དངོས་གནས་དྲང་གནས་རྩ་བ་སྤང་འདོད་ཡོད་ན་ཤེས་རབ་ལ་དོ་སྣང་མ་སྤྲད་རང་སྤྲད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཐབས་ཤེས་ཀྱི་ལམ་གཉིས་ལ་བརྟེན་ནས་ཉོན་མོངས་སྤང་སྟངས་ཅིག་ཡོད་རེད་དེ། ཡིན་ན་ཡང་གཙོ་བོ་དེ་ཤེས་རབ་ལ་བརྟེན་ནས་སྤང་དགོས་རེད། ཉོན་མོངས་སྤང་བར་བྱ། བློ་སྦྱོང་ཚུལ་འདིས་ཉོན་མོངས་གཞན་འགོག་ཚུལ་ཟེར་ཏེ། ད་ལྟ་འདི་ཉོན་མོངས་སྤྱིའི་ཐོག་ནས་བཤད། ད་ཉོན་མོངས་གཞན་ཟེར་ཏེ་ཉོན་མོངས་བྱེ་བྲག་པ་རེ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 ་ལ་མར་སྦྱར། རྩ་ཉོན་དྲུག་ཉེ་ཉོན་20་རེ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 ་ལ་སྦྱར་ནས་སྤོང་སྟངས་འདི་ཤེས་པར་བྱེད། རིགས་འགྲེ་ཚུལ་ཤེས་པར་བྱ་བའོ། འོ་འདི་ཡན་ཆད་ཀྱི་ཨ་ནི་དཔེ་མཚོན་གཉིས་པ་འདི་ཞུས་པ་ཡིན། ད་དཔེ་མཚོན་དང་པོ་དེ་དང་གཉིས་པ་གཉིས་དེ་གལ་ཆེ་ཤོས་གཅིག་དང་ད་ག་རེ་ཟེར་དགོས་རེད། དཔེ་མཚོན་གྱི་ནང་ནས་དང་པོ་གཉིས་པ་ཡིན་དུས་ཏོག་ཙམ་ཞིབ་པ་རྒྱས་པ་ཞུས་པ་རེད། ད་དཔེ་མཚོན་གསུམ་པ་འདི་ནས་མར་དོན་ཚན་བཞིའི་སྒོ་ནས་བསམ་བློ་བཏང་ན་མདོར་བསྡུས་མདོར་བསྡུས་ཡོད་རེད། ད་ཡིན་ད། དཔེ་མཚོན་གསུམ་པ་ཟེར་བྱས། ད་དཔེ་མཚོན་གསུམ་པ་དེ་ག་རེ། འདོད་ཆགས་ཀྱི་བསམ་པ་སྐྱེས་ན་བློ་སྦྱོང་ཚུལ་ཟེར་དེ་རེད་ད། ད་འདོད་ཆགས་ཀྱི་བསམ་པ་སྐྱེས་ན་བློ་སྦྱོང་ཚུལ་ལབ་ཡ་འདི་ལ། གཅིག་གི་འཇིག་རྟེན་གྱི་སྣོད་ལ་ཆགས་པའི་འདོད་ཆགས་ཡང་ཡོད་རེད། བཅུད་ཀྱི་སེམས་ཅན་ལ་ཆགས་པའི་འདོད་ཆགས་ཡང་ཡོད་རེད། ཨ་ནི་རང་ལ་ཆགས་པའི་འདོད་ཆགས། གཞན་ལ་ཆགས་པའི་འདོད་ཆགས་ཡོད་རེད། ད་འདོད་ཆགས་ཐམས་ཅད་ཀྱི་ནང་ནས་མཐར་ཐུག་དེ་བདག་ཆགས་རེད། བདག་ཆགས། བདག་ལ་ཆགས་པའི་ཆགས་པ་དེ་མཐར་ཐུག་དེ་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་འདྲའི་གི་འདོད་ཆགས་རིགས་དེ་སྐྱེ་ཡོང་དུས་ཨ་ནི་ག་འདྲས་མེད་པ་བཟོས་ག་ཁ་གཏད་བཅག་ག་ཟེར་ན། དཔེ་མཚོན་གསུམ་པ། འདོད་ཆགས་ཀྱི་བསམ་པ་སྐྱེས་ན་བློ་སྦྱོང་ཚུལ་མདོར་ཙམ་ནི། ཐོག་མར་ཤེས་རབ་ལ་བརྟེན་ནས་འདོད་ཆགས་ཀྱི་ངོ་བོ་དང་ཉེས་དམིགས་བསམ་དགོས། དེའི་ངོ་བོ་ནི་ཐུན་མོང་མ་ཡིན་པར་ཟག་བཅས་ཀྱི་ཆོས་ལ་དམིགས་ནས་ཡིད་འོང་དུ་མཐོང་ནས་ལྷག་པར་དོན་དུ་གཉེར་བའམ་སྨོན་པའི་བྱེད་ལས་ཅན་གྱི་སེམས་བྱུང་དེ་ཡིན། ཁ་སང་རྩ་ཉོན་དྲུག་ཁ་ཐུག་ལ་ཕྱིན་ཚར་སོང་ང་། འོ་དེ་ཡིན་ཙང་འདོད་ཆགས་ཀྱི་ཉེས་དམིགས་དེ་རེད། དེ་མཚན་ཉིད་དེ་བྱས། དེ་ལ་ཁམས་གསུམ་གྱིས་བསྡུས་པའི་འདོད་ཆགས་གསུམ་དང་། འདོད་སྲེད་འདོད་ཡོན་ལྔ་ལ་སྲེད་པ་འདོད་ཆགས་གཅིག་བདེ་བ་ལ་འཕྲད་འདོད་མ་རེད། འདོད་སྲེད་དེ་ལབ་དུས་འདོད་སྲེད་ཟེར་ཡ་དེ་ག་འདྲ་རེད་ལབ་ན། བདེ་བ་ལ་འཕྲད་འདོད་དང་། མི་འབྲལ་བར་འདོད་པའི་ཆགས་པ་དེ་ལ་འདོད་སྲེད། འདོད་སྲེད་ཟེར་ལ་ཨང་ཀི་གཅིག་བྲིས་དང་། འདོད་ཡོན་ལྔ་ལ་སྲེད་པའི་སྲེད་པ་ཟེར་ཡ་དེ་བདེ་བ་ལ་འཕྲད་འདོད་དང་མི་འབྲལ་བར་འདོད་པའི་ཆགས་པ་དེ་བྱས། འཇིགས་སྲེད་ཟེར་ལ་ཨང་ཀི་གཉིས་པ་བྲིས། འཇིགས་སྲེད། སྲེད་ཟེར་དུས་ཆགས་པ་རེད་བ། འཇིགས་སྲེད་ཟེར་དེ་ག་རེ་ཟེར་ན། འཇིགས་སྲེད་དེ་སྡུག་བསྔལ་ལ་འཇིགས་ནས་བྲལ་འདོད། སྡུག་བསྔལ་ལ་བྲལ་འདོད་ཀྱི་ཆགས་པ་དེ་འཇིགས་སྲེད། སྲིད་སྲེད། སྲིད་སྲེད་ཟེར་དུས་སྲིད་པ་ལ་ཆགས་པའི་ཆགས་པ་རེད་བ། དེ་ག་འདྲ་རེད་ཟེར་ན། སྲིད་སྲེད་དེ་ཕུང་པོ་ལ་ཆགས་པའི་སྲེད་པ། འོ་ད་རང་གི་འཇིག་རྟེན་འམ་ཕུང་པོ་སྲིད་པ་དེ་ལ་ཆགས་པའི་ཆགས་པ། འོ་འདུག་སེ་བྱས་ནས་ཆགས་པ་གསུམ་འདུག་བ། ལྟ་བུ་དུ་མ་ཡོད། ད་དེ་འགྲིག་སོང་། འདོད་ཆགས་ཟེར་མཁན་དེ་རོབ་ཙམ་ཧ་གོ་ཚར་རེད། ད་འདོད་ཆགས་དེ་གི་ཉེས་དམིགས་ག་རེ་ཡོད་རེད་ཟེར་དུས། ཆགས་པའི་ཉེས་དམིགས་ནི། མདོ་རྒྱ་ཆེར་རོལ་པ་ལས། འདོད་པའི་ཡོན་ཏན་དག་གི་དགའ་བ་ནི། ལན་ཚྭ་ཡི་ཆུ་འཐུང་། ལན་ཚྭ་ཡི་ཆུ་འཐུང་། ཡ་ཚིག་གཅིག་ཆད་པ་འདྲ། ལན་ཚྭ་ཡི་ཆུ་འཐུང་བཞིན་དུ་ངོམས་མི་འགྱུར་ཟེར། ལན་ཚྭ་ཡི་ཆུ་ཟེར་ཡ་དེ་ག་རེ་རེད་ལབ་ན། ང་རང་ཚོ་ཁ་ལག་ལ་བླུག་ཡ་གི་ཚྭ་དེ་ལ་ལན་ཚྭ་ཟེར། ཁ་ལག་ལ་བླུག་ཡ་གི་ཚྭ་དེ་བླུགས་བཞག་པའི་ཆུ་དེ་ལ་ལན་ཚྭ་ཡི་ཆུ་ཟེར། དེ་ག་ཚོད་བཏུང་ན་ཡང་ད་དུང་ཁ་སྐོམ་མེད་ཅིག་ཡོད་རེད། ད་ལྟ་གཅིག་བཏུང་ན་ཡང་བསྐྱར་བཏུང་འདོད་སྐྱེ། ཡང་བསྐྱར་བཏུང་འདོད་སྐྱེ། དེ་འདྲའི་ནང་བཞིན་འདོད་ཆགས་ཟེར་མཁན་དེ། གཅིག་འདོད་ཆགས་གཅིག་སྐྱེས་ནས་ཁ་གཏད་མ་བཅག་པར་བཞག་ན་ཡང་བསྐྱར་འདོད་ཆགས་སྐྱེ། ཡང་བསྐྱར་འདོད་ཆགས་སྐྱེ། ཨེ་འདྲས་བྱས་ནས་ཡོང་གི་ཡོད་ཙང་། ལན་ཚྭ་ཡི་ཆུ་ནང་བཞིན་རེད་ཟེར་དཔེ་བཀོད། ལན་ཚྭ་ཡི་ཆུ་འཐུང་བ་ནང་བཞིན་རེད། ལན་ཚྭ་ཡི་ཆུ་འཐུང་བཞིན་དུ། ངོམས་མི་འགྱུར་ཟེར་དུས་ངོམས་ཡ་ཡོད་མ་རེད་ད། བྱས་ཙང་འདོད་ཆགས་ལ་ག་ཚོད་འདོད་ཆགས་བྱས་པ་ཡིན་ན་འདོད་ཆགས་དེ་ལ་འདོད་པ་ཁེངས་ཡ་ཡོད་མ་རེད། དེ་ཡིན་ཙང་ངོམས་མི་འགྱུར་ཞེས་དང་། ཟླ་བ་སྒྲོན་མེ་ལས། འདོད་པ་དག་ནི་རབ་ཏུ་བསྟེན་བྱེད་ཅིང་། བུ་དང་ཆུང་མ་དག་ལ་སྲེད་བྱེད་ན། སྨད་པར་བྱ་བའི་ཁྱིམ་ལ་བརྟེན་པ་དེ། ནམ་ཡང་བླ་མེད་བྱང་ཆུབ་མཆོག་མི་ཐོབ། བྱས་ཙང་ཀ་རང་ལ་ཆགས་པའི་ཆགས་པ། རང་གི་ཁྱོ་ག་སྐྱེ་དམན་སྤུ་གུ་ལ་ཆགས་པའི་ཆགས་པ། རང་གི་ཁྱིམ་ཚང་ལ་ཆགས་པའི་ཆགས་པ། རང་གི་ལུང་པ་ལ་ཆགས་པའི་ཆགས་པ་དེ་ག་ཚོད་ཀྱི་ཆགས་པ་དེ་ཤུགས་ཆེན་པོ་སྐྱེས་པ་ཡིན་ན། དེ་ནི་འཁོར་བ་ལས་ཐར་པའི་ཐར་པ་ཟེར་མཁན་དེ་ཐོབ་ཐུབ་ཀྱི་མ་རེད་གསུངས་རེད། ཅེས་གསུངས། དབུ་མ་རིན་ཆེན་ཕྲེང་བ་ལས། ཆང་གིས་འཇིག་རྟེན་རྙེད་འགྱུར་ཞིང་། དོན་ཡལ་ནོར་ཡང་ཟད་པར་འགྱུར། འདི་དཔེ་ཡག་པོ་འདུག་བ། ཆང་ཟེར་མཁན་འདི་ལ་ཆགས་པ་ཤུགས་ཆེན་པོ་སྐྱེས་ན། དེའི་གི་སྐྱོན་འདི་ཡོད་རེད་གསུངས་རེད་དེ། ཆང་གིས་འཇིག་རྟེན་རྙེད་འགྱུར་ཞིང་། ཆང་ལ་ཆགས་པའི་ཆགས་པ་འདི་གིས་ཆང་འཐུང་ར་བཟི། ཨ་ནི་བདེ་བ་ཕར་ཚུར་ཅིག་རྙོག་དྲ་མང་པོ། ཨ་ལས་ཆང་ཁང་ཁོ་རང་ནང་ལ་རྙོག་དྲ་བཤད། དེ་ནས་ཕྱི་ལོགས་དོན་དུས་ཁྱ་ཀ་དང་ཁྱོ་རེ་བྱས་ནས་འགྲོ། ལམ་ཁ་ལ་རིག་སྣབས་སྡུག་དོན། ཚང་མ་ལྟ་ཡ་ལ་ལ་ཁོང་ཟེར་མཁན་རེད། ཚང་མས་བརྙས་བཅོས་བྱེད་ཡ། མཐོང་ཆུང་བཏང་ཡ། འོ་དེ་འདྲ་ཡོང་གི་རེད་ཟེར་ད། འོ། ཆང་གིས་འཇིག་རྟེན་རྙེད་འགྱུར་ཞིང་། དོན་ཡལ། ཆང་མང་པོ་འཐུང་བ་ཡིན་ན་ལས་དོན་ཆེན་པོ་དེ་འདྲ་བྱེད་མ་ཐུབ་པ། ཨ་ནི་ལས་དོན་དེ་ཚོ་ནོར་འགྲོ་བ། དོན་ཡལ། ཨ་ལས་དོན་ཡལ་ཟེར་འདི་བྱས། ནོར་ཡང་ཟད་ཟེར་དུས་ཆང་མང་པོ་འཐུང་། ཆང་རིན་སྤྲད་དགོས་པ་ཡིན་ཙང་ཨ་ནི་པེ་ཤག་ཚང་མ་བེད་སྤྱོད་བྱས་ནས་རྫོགས། དེ་ཡིན་དུས་ནོར་ཡང་ཟད་པར་འགྱུར། ཞེས་སོགས་ཀྱིས་ཆང་ལ་ཆགས་པའི་ཉེས་དམིགས་དང་། དེ་ནས་རྒྱལ་པོ་ཆགས་དང་མི་དགའ་དང་ཞེས་སོགས་ཀྱིས་རྒྱན་རྩེད་ལ་ཆགས་པའི་ཉེས་དམིགས། ང་རང་ཚོ་གཅིག་གི་རྒྱན་རྩེད་མང་པོ་རྩེད་དེ་འདུག་བ། དེ་ཚོ་གྲས་དེ་ཡང་སྐྱོན་ཆ་ཆེན་པོ་ཡོད་པ་རེད། ཅིག་རྒྱན་རྩེད་རྩེད་སྟངས་དེ་ཚོ་གཅིག་ནོར་ཡོང་དུས་ཙམ་པ། མ་ཧཱ་བྷ་རཏ་ནང་ལོགས་ལ་ཡ་བུ་ལྔ་དང་བུ་100་ཡི་ཨ་ནི་དམག་རྒྱག་ཡ་གི་གནས་ཚུལ་དེ་འདྲ་བྱུང་བ་རེད་བ། བྱས་ཙང་ཀ་དེ་ཚོ་ཚང་མ་རྒྱན་གྱི་རྩེད་མོ་རྩེས་ནས་ཆགས་པའི་ལོ་རྒྱུས་འདུག་བ། རེད། མ་ཧཱ་བྷ་རཏ་ཟེར་དེ་ནང་ལ་ཡོད་རེད། ད་དེ་ནས། བུད་མེད་ཆགས་པ་ཕལ་ཆེར་ནི། བུ་གི་བུད་མེད་ལ་ཆགས་པ་ཡོད་རེད། ཡང་འདི་ཚིག་བསྒྱུར་ན་བུད་མེད་ཀྱི་བུ་ལ་ཆགས་པ་ཡང་ཡོད་རེད། བུད་མེད་ཆགས་པ་ཕལ་ཆེར་ནི་ཞེས་སོགས་ཀྱིས་བུད་མེད་ལ་ཆགས་པའི་ཉེས་དམིགས་དང་། ཇི་ལྟར་བུད་མེད་གཟུགས་མི་གཙང་དེ་བཞིན་རང་དང་གཞན་དག་གི། མི་གཙང་གཟུགས་པོ་ཅིས་མི་སྨད། ཇི་ལྟར་བུད་མེད་གཟུགས་མི་གཙང་ཁྱོད་ཀྱི་རང་ལུས་དེ་དང་འདྲ་ཞེས་པས་རང་གཞན་ཀུན་ལ་ཆགས་པའི་ཉེས་དམིགས་གསུངས་ནས། དེ་བས་ཕྱི་དང་ནང་གཉིས་ལ་འདོད་ཆགས་བྲལ་བ་རིགས་མིན་ནམ་ཞེས་འདོད་ཆགས་བྲལ་དགོས་པ་དང་། ཁྱད་པར་དུ་ཡང་། ད་འདི་ཡོད་ལ་དེ། ཚིག་འདི་སྙན་པོ་ཡོད་རེད། དབེན་པ་འཁྲུགས་ན་བདེ་འགྱུར་བ། དེ་བས་དབེན་པ་མེད་ན་བདེ། འདི་ཡག་པོ་ཤོད་དོ། དབེན་པ་ཟེར་ཡ་དེ། གཟུགས་པོ་ལ་ཟམ་རག་རྒྱག་ཡ་གི་ན་ཚ་དེ་དབེན་པ་ཟེར། དབེན་པ། གཟུགས་པོ་ལ་ཡ། ཨ་ནི་འབུར་ཏོག་དེ་འདྲའི་ཐོན་ནས་ཟམ་རག་ཞེ་པོ་ཅིག་རྒྱག་ཡ་གི་ན་ཚ་ཞིག་འདུག་བ། དེ་ལ་དབེན་པ་ཟེར། དེ་འདྲའི་གི་འབུར་ཏོག་དེ་འདྲའི་ཐོན་པའི་སྐབས་ལ། སེན་མོ་ཏོག་ཙམ་ཡོད་པ་བྱས་ནས་ཅིག་བྲད་ར་བ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་དབེན་པ་འཁྲུགས་ན་བདེར་འགྱུར་བ། ཅིག་དེ་འཁྲུགས་ན་དཔེ་བདེ་བ་ཡོད་རེད། ད་འདི་བདེ་བ་ཡོད་རེད་དེ་བདེ་བ་འདུག་བསམ་ནས་ཞེ་དྲག་འཁྲུགས་དྲགས་ན། དེ་ནས་སེན་མོ་ཟུག་ཁྲག་ཐོན་རྨ་ཆགས་ཀྱི་རེད་བ། གཞུག་གུ་དཀའ་ངལ་འཕྲད་ཀྱི་རེད་བ། འདི་ལས་ད་དང་པོ་ནས་དབེན་པ་འཁྲུགས་ཡ་དེ་མེད་པ་ཡིན་ན་བདེ་བ་དེ་ཆད་འདུག་བ། དེ་འདྲ་ཡིན་ཙང་དབེན་པ་འཁྲུགས་ན་བདེ་འགྱུར་བ། དེ་བས་དབེན་པ་མེད་ན་བདེ། དབེན་པ་དེ་མེད་ན་བདེ་གི་རེད་ལབ་རེད། ཨོ། དེ་ནང་བཞིན་དེ་བཞིན་འཇིག་རྟེན་འདོད་ལྡན་དེ། འདོད་པ་མེད་པ་དེ་བས་བདེ་ལབ་ད། འཇིག་རྟེན་གྱི་འདོད་ཆགས་དེ་སྐྱེས་ནས་འདོད་པ་བསྟེན་དུས། ད་བདེ་བ་འདྲ་ཅིག་ཡོད་རེད་པས་ཟེར་ན། གནས་སྐབས་ཀྱི་བདེ་བ་ཡོད་རེད། ཡིན་ནའི་དེ་ལ་བརྟེན་ནས་རྙོག་དྲ་མང་པོ་ཅིག་ཡོང་གི་ཡོད་ཙང་འགྱུར་བའི་སྡུག་བསྔལ་རེད། བདེ་བ་ངོ་མ་མ་རེད། འདི་ལས་འཇིག་རྟེན་གྱི་བདེ་བ་ཁོ་རང་སྤངས་བཞག་ན། ད་གིན་དབེན་པ་འཁྲུགས་པ་ཁོ་རང་མེད་པ་ཡིན་ན་བདེ་བ་ཆད་འདུག་བ། དེ་ནང་བཞིན་འཇིག་རྟེན་གྱི་འདོད་ཡོན་ལ་བརྟེན་པའི་བདེ་བ་ཁོ་རང་མེད་པ་ཅིག་གིས་བཟོ་ཐུབ་པ་ཡིན་ན། ཨ་ནི་བདེ་བ་ཆེ་བ་རེད་ལབ་པ་རེད། དེ་བས། དེ་བཞིན་འཇིག་རྟེན་འདོད་ལྡན་དེ། འདོད་པ་མེད་པ་དེ་བས་བདེ་ཞེས། གནས་སྐབས་ཟག་བཅས་ཀྱི་བདེ་བ་ལ་མ་ཆགས་པར་དེ་སྤངས་པའི་ཡང་དག་པའི་བདེ་བ་ཐོབ་པར་བརྩོན་དགོས་ཚུལ་ཕན་ཡོན་དང་བཅས་གསུངས་ནས་མཐར། དེ་བས་ཆོས་མིན་སྤང་བྱ་སྟེ། གཡེལ་བ་མེད་པར་ཆོས་ལ་བརྟེན། ཞེས་ཆགས་པའི་སྡིག་པ་སྤངས་ནས་ཆོས་ལ་བརྩོན་དགོས་པར་གསུངས། སྤྱོད་འཇུག་ལས་ཀྱང་ཞེ་སྡང་སྲེད་སོགས་དགྲ་རྣམས་ནི་ཞེས་སོགས་ཀྱིས་ཆགས་སྡང་སོགས་ཉོན་མོངས་སྤྱི་ཡི་ཉེས་དམིགས་དང་། དེ་ནས་སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། སྡུག་ཤོས་གཅིག་དེ་འདི་རེད་ཤག་སྐབས་རེ་ང་རང་ཚོ་སེམས་ཅན་ཟེར་དུས་རང་ཡང་སེམས་ཅན་རེད། གཞན་ཡང་སེམས་ཅན་རེད། དེ་འདྲའི་གི་སེམས་དང་ལྡན་པའི་གང་ཟག་གཅིག་གིས་གཅིག་ལ་ཆགས་པ་སྐྱེ་ཡ་འདི་གི་བར་དུ་ཕན་ཐོགས་ཡོད་བསྡད་པའི་བཟོ་འདྲ་ཅིག་ཡོད་རེད། རེད་བ། རེད་དེ་ཡིན་ན་ཡང་ཆགས་པ་དེ་སྐྱེ་ཡོང་དུས་བློ་ལོག་པ་ཅིག་སྐྱེ་ཡོང་གི་ཡོད་པ་ཡིན་ཙང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་འབྲེལ་ནས། ཕ་གི་ཡིད་དུ་འོང་བ་20%་ཅིག་ཡོད་ན། སེམས་ཀྱི་འདོད་ཆགས་སྐྱེ་ཡོང་དུས་ཡིད་དུ་འོང་བ་100%ལྟ་གི་ཡོད་རེད་བ། དེ་ཡིན་དུས་ཡིད་དུ་མི་འོང་བ། ཡིད་དུ་འོང་བ་10%་20། ཡིད་དུ་མི་འོང་བ་80་སུ་ཡོད་ན་ཡང་80་ཚང་མ་ཡག་ག་ལ་ཡང་ལྟ་ཤེས་ཡོད་རེད་བ། དེ་ཡིན་དུས་དངོས་ཡོད་གནས་ཚུལ་མཐོང་ཡག་ལ་སྒྲིབ་ཡོང་གི་འདུག་བ། དངོས་ཡོད་གནས་ཚུལ་ཤེས་པར་བྱེད་པ་ལ་བར་དུ་གཅོད་ཀྱི་འདུག་བ། དེ་འདྲ་ཡིན་ཙང་། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། ཡང་དག་པ་དངོས་ཡོད་གནས་ཚུལ་ཤེས་པར་དང་མཐོང་བ་ལ་སྒྲིབ་ཀྱི་འདུག་ལབ་པ་རེད། ད་འདི་ད་ག་རང་རེད། ད་འདི་གཏིང་ཟབ་ཏུ་ཕྱིན་པ་ཡིན་ན། འདོད་ཆགས་དཔེར་ན་བཀྲ་ཤིས་ལ་དམིགས་ནས་འདོད་ཆགས་ཀྱི་བློ་སྐྱེས་ན། བཀྲ་ཤིས་དེ་ལ་ཡིད་དུ་མི་འོང་བ་ཡོད་ཚད་ཚང་མ་བཀག་ནས་ཡིད་དུ་འོང་བ་མཐོང་བའི་ཐོག་ནས་དངོས་ཡོད་གནས་ཚུལ་སྒྲིབ་པ་གཅིག་དེའི་སྒང་ལ་འདོད་ཆགས་དེ་སྐྱེ་ཡོང་དུས་བཀྲ་ཤིས་རང་ངོས་ནས་མེད་བཞིན་དུ། རང་དབང་གིས་མེད་བཞིན་དུ་རང་ངོས་ནས་ཡོད་པ་འཛིན་ཡ་དེ་ཡང་ཡོང་གི་ཡོད་རེད། དེ་ཡིན་དུས་བཀྲ་ཤིས་དངོས་ཡོད་གནས་ཚུལ་ལ་རང་ངོས་ནས་ཡོད་མ་རེད། རང་ངོས་ནས་མེད་པའི་སྟོང་པ་ཡིན་པ་དེ་ཡང་དག་པ་རེད་དེ། དེ་འདྲའི་ཡང་དག་པ་དེ་མཐོང་རུ་མ་བཅུག་པ་ཁོ་ལ་སྒྲིབ་ཀྱི་ཡོད་རེད་ལབ་རེད། དེ་ཡིན་ཙང་འདོད་ཆགས་ཀྱིས་ཡང་དག་པ་ཉིད་ལ་ཀུན་ནས་སྒྲིབ་ཟེར་ཡ་ལ་གཉིས་འདུག་བ། སྟོང་པ་ཉིད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་ཡང་དག་པར་མཐོང་བ་ལ་སྒྲིབ་ཡ་གཅིག་ཡང་ཕ་གིའི་དངོས་ཡོད་གནས་ཚུལ་ལ་སྐྱོན་ཆ་ཀུན་རྫོབ་བདེན་པའི་ངོས་ནས་སྐྱོན་ཆ་གཅིག་ཡོད་བསྡད་པ་དེ་རྦད་དེ་ཁོ་རང་བསྒྲིབས་ནས་ཕ་གི་ལ་ཆགས་པའི་ཐོག་ནས་ཡག་པོ་ལྟ་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཡང་དག་ཉིད་ལ་ཀུན་ནས་སྒྲིབ་ཟེར། ད་འདོད་ཆགས་དེ་གི་སྐྱོན་གཅིག་འདི་འདུག་རེད་བ། སྐྱོན་གཅིག་ག་རེ་འདུག་ལབ་ན། གང་ལ་འདོད་ཆགས་སྐྱེས་ན་འདོད་ཆགས་སྐྱེ་ས་དེ་ལ་ཡང་ངེས་འབྱུང་སྐྱེ་གི་མི་འདུག་སྐྱོ་བ་སྐྱེ་གི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་། འཁོར་བ་ལ་ག་ཚོད་ཀྱི་འདོད་ཆགས་སྐྱེས་ན་འཁོར་བ་ལ་ངེས་འབྱུང་སྐྱེ་གི་མ་རེད། བུ་གིས་བུ་མོ་ལ་ག་ཚོད་འདོད་ཆགས་སྐྱེས་ན་བུ་མོ་དེ་ལ་དམིགས་ནས་སྐྱོ་བའི་བློ་དང་ངེས་འབྱུང་གི་བློ་སྐྱེ་གི་མ་རེད། བུ་མོ་དེ་གིས་བུ་ལ་ག་ཚོད་ཆགས་པ་སྐྱེས་ན་ངེས་འབྱུང་སྐྱེ་གི་མ་རེད། སོ་སོ་གི་ཁྱིམ་ལ་ག་ཚོད་ཆགས་པ་སྐྱེས་ན་ངེས་འབྱུང་སྐྱེ་གི་མ་རེད། སོ་སོ་གི་ལུས་ལ་ཆགས་པ་ག་ཚོད་མང་བ་སྐྱེས་ན་སོ་སོའི་ལུས་ལ་ངེས་འབྱུང་སྐྱེ་གི་མ་རེད། བྱས་ཙང་འདི་འདྲ་ཡིན་ཙང་ངེས་འབྱུང་གི་བསམ་པ་སྐྱེ་ཡ་ལ་ཧ་ཅང་གི་ད་བར་ཆད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདོད་ཆགས་བཀག་ཡ་ལ་ངེས་འབྱུང་སྒོམ་དགོས་རེད་ལབ་དགོས་ཡ་དེ་རེད་འདུག་བ། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། ཐ་མར་མྱ་ངན་གདུང་བར་འགྱུར། ད་འདོད་ཆགས་ཀྱི་དབང་གིས་འཕྲལ་སེལ་འཕྲལ་སེལ་ལ་སྐྱིད་པོ་ཡོད་ན་ཡང་ཐ་མ་དེ་ལ་ཨ་ནི་གྱོང་ཆེན་པོ་ཅིག་སྡུག་བསྔལ་ཆེན་པོ་ཅིག་དཀའ་ངལ་མང་པོ་ཅིག་མྱོང་དགོས་ཡ་ཆགས་ཀྱི་རེད་ལབ་པ་རེད། ཐ་མ་མྱ་ངན་གདུང་བར་འགྱུར། ད་དེ་ནས་སྡུག་ག་ཅིག་ག་རེ་ཡོད་ལབ་ན། འདོད་ཆགས་སྐྱེས་སོང་ན་འདོད་ཆགས་སྐྱེ་ས་གི་གཞི་དེ་རྟག་པར་སེམས་ལ་ཡང་དྲན་ནས། དེ་རྐྱང་རྐྱང་བསམ་བློ་བཏང་ནས་དུས་ཚོད་ཚང་མ་འཕྲོ་བརླག་བཏང་གི་རེད་ལབ་པ་རེད། དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། ཞེས་དང་། འཇིག་རྟེན་འདི་དང་ཕ་རོལ་ཏུའང་། འདོད་པ་རྣམས་ནི་ཕུང་ཁྲོལ་སྐྱེད། འདིར་ནི་གསོད་དང་བཅིང་དང་གཅོད། ཕ་རོལ་ཏུ་ནི་དམྱལ་སོགས་འགྲུབ། ཅེས་ཆགས་པའི་ཉེས་དམིགས་གསུངས་པ་ལྟར་རོ། འོ་ད་འདི་རེད། ད་འདོད་ཆགས་ཀྱི་ཉེས་དམིགས་འདི་དེ་གསུངས་རེད། ད་ང་རང་ཚོ་གཅིག་གི་རབ་ཏུ་བྱུང་བ་དང་ཨ་ནི་གཅིག་དངོས་གནས་དྲང་གནས་ཀྱི་པའི་ཆོས་པ་པའི་ཡང་རྩེ་བྱས་ནས་ཆོས་པ་རབ་ཅིག་བྱེད་ཀྱི་ཡིན་ན་འདོད་ཆགས་ཚང་མ་སྤང་ཡག་གི་འབད་བརྩོན་བྱེད་དགོས་རེད། ལྷག་པར་དུ་འཁོར་བ་ལ་ཆགས་པའི་ཆགས་པ་སྤང་ཡག་ཁྱིམ་ལ་ཆགས་པའི་ཆགས་པ་སྤང་ཡག་བྱེད་དགོས་རེད། ད་ང་རང་ཚོ་ཁྱིམ་པ་འདི་ཚོ་གྲས་དེ། གཅིག་གི་ཆོས་ལ་དད་པ་ཡོད་རེད་དེ་ཁ་ཐུག་ཁ་ཐུག་ཁྱིམ་གྱི་གཅིག་གིས་གཅིག་ལ་ཡ་འདོད་ཆགས་སྤང་ཟེར་ཡ་དེ་རྩ་བ་ནས་མེད་པ་བཟོས་ཟེར་ཡ་དེ་ཕྲན་བུ་ཁག་པོ་རེད། ཡིན་ན་ཡང་འདོད་ཆགས་ཆེན་པོ་ཡ་སླེབས་བསྡད་པ་དེ་ཆུང་དུ་བཏང་ཡ་ལ་འབད་བརྩོན་གནང་དགོས་རེད། ཆེན་པོ་དེ་ཆེ་རུ་བཏང་བསྡད་པ་ཡིན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་གང་འཚམ་གཞུག་གུ་ང་དང་ང་ཡིར་འཛིན་པའི་འཛིན་པ་ཤུགས་ཆེན་པོ་ཆགས་ཡོང་དུས། ཨ་ནི་ང་དང་ང་ཡི་བར་ལ་གནོད་ཡོང་དུས་གནོད་མཁན་དེ་ལ་ཞེ་སྡང་ཞེ་པོ་ཅིག་སྐྱེ་གི་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་། རྒྱལ་སྲས་ལག་ལེན་སོ་བདུན་མ་ལ། རང་གི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། འཕགས་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུང་དགོས་འདི་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཅིག་འདོད་ཆགས་དེ་ཚད་རིང་པོ་ཅིག་ལ་ཡང་ཉར་ན། འཛམ་བུ་གླིང་གི་མི་ཀུན་དང་མཐུན་པ་ཅིག་གི་འགྲོ་སྟངས་ཅིག་གི་ཐོག་ནས་ཡ་རབས་པོ་ཅིག་ལ་འགྲོ་ཡ་ཡོད་རེད། འདོད་ཆགས་ཟེར་དེ་ཚད་དེ་ཏག་ཏག་ཅིག་ཀོན་ཊོལ་བྱས་ནས་ཚད་རིང་པོ་ཅིག་ལ་མ་བསྡད་པ་བརྒལ་ཡིན་ན། ཨ་ནི་ལོག་གཡེམ་སྐྱེ་ཡ་དང་། ལོག་གཡེམ་གྱི་རྐྱེན་བྱས་ནས་ཨ་ནི་ཁྱོ་ག་སྐྱེ་དམན་བར་ལ་ཡ་བརྡབ་གསིག་འཁྲུག་པ་རྣམ་རྟོག་མང་པོ། ཨ་ནི་དེ་འདྲའི་ཐོག་ནས་ཆང་ས་བརྒྱབ་ཚར་བའི་ཆ་ནས་མི་ཚང་མས་ཧ་གོ་ཚར་བ་མཉམ་དུ་མ་བསྡད་རང་བསྡད། ཡང་མཉམ་དུ་བསྡད་པ་ཅིག་ལ་ནང་ལོགས་ཀྱི་གནས་ཚུལ་ཤེས་ཚར་ཡིན་དུས་ཨ་ནི་སེམས་ནས་བརྩེ་བ་མེད། ཨ་ནི་གཅིག་གིས་གཅིག་ལ་ཡ་དེ་མེད། ཨ་ནི་ཕྱི་ལོགས་ལ་འདྲ་ཆགས་པོ་བྱས་ན་ཡང་ནང་ལ་བས་ཟིང་རྒྱབ་འཁྲུག་པ་རྒྱབ་མ་སྐྱིད་པ་བྱས། ཨ་ནི་ཏག་ཏག་གཅིག་གིས་གཅིག་ལ་རྣམ་འགྱུར་སྟོན་བཤད་རེས་བྱས་དེ་འདྲ་བྱེད་དུས། ད་ཁྱིམ་ཚང་གཅིག་གི་ནང་ལ་མ་སྐྱིད་པ་རྐྱང་རྐྱང་གི་མི་ཚེ་སྤེལ་དགོས་བྱུང་ན་ཁག་པོ་རེད་པ་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། འདོད་ཆགས་རྩ་བ་ནས་སྤང་མ་ཐུབ་ན་ཡང་འདོད་ཆགས་དེ་ཏག་ཏག་ཚད་རིང་པོ་གཅིག་ལ་ཁོ་གཅིག་གིས་གནས་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད། འོ་ད་དེ་རེད། གང་ལྟར་བཅོམ་ལྡན་འདས་ཀྱིས་འདོད་ཆུང་ཆོག་ཤེས་ཟེར་གྱི་གསུངས་ཡོད་རེད་བ། འདི་ཡང་གལ་ཆེན་པོ་རེད། ད་ཡང་སྤྱི་པའི་དོན་དག་དང་དེ་འདྲའི་སྒང་ལ་སླེབས་སོང་ན། ཨ་ནི་ཁོ་ཡར་རྒྱས་བཏང་ཡག་ལ་སོགས་པ་དེ་འདྲ་མང་པོ་ཅིག་གི་ཐོག་ལ་ཤུགས་རྒྱག་དགོས་ཡོད་རེད། སོ་སོ་མི་གཅིག་དང་ཁྱིམ་ཚང་གཅིག་གི་ཡིན་པ་ཡིན་ན་ཁོ་ཏག་ཏག་ཅིག་ཚད་རིང་པོ་ཅིག་སྒང་ནས་འགྲོ་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོད་རེད་བ། འོ་ད་དེ་འདྲ་རེད། ད་གང་ལྟར་རྣམ་པ་ཚོ་གིས་འདི་ཐུགས་སྣང་གནང་དགོས་གལ་ཆེན་པོ་རེད། གང་ལྟར་མི་ཚེ་ནང་ལ་ཡ་གཅིག་གིས་མ་སྐྱིད་པ་བྱས་ནས་སྡུག་བསྔལ་དང་བཀྲ་མ་ཤིས་པ། འཁྲུག་པ་དེ་འདྲ་ཞིག་སྒང་ནས་མི་ཚེ་སྤེལ་བ་ཡིན་ན་ཆོ་ཡོད་མ་རེད། དེ་འདྲའི་མ་ཡོང་ཡ་ལ་ག་འདྲས་བྱེད་དགོས་འདུག་ཟེར་ནས་ཏག་ཏག་ཅིག་ཚད་རན་པ་ཅིག་ལ་འགྲོ་དགོས་རེད། ཚད་དེ་འདི་འགྲིག་སོང་ཡ། ཅེས་ཆགས་པའི་ཉེས་དམིགས་གསུངས་པ་ལྟར་རོ། ད་གཉིས་པ་ཆགས་པའི་གཉེན་པོའི་ཡོན་ཏན་ནི། ཆགས་པའི་ཉེས་དམིགས་ཀྱི་ལྡོག་ཟླ་དེ་ཤེས་སླ་བས་མ་བྲིས་སོ། ད་ད་ག་རང་རེད། འདོད་ཆགས་ལ་ཉེས་དམིགས་ག་ཚོད་བཤད་པ་འདི་ཚང་མ་འདོད་ཆགས་དེ། འདོད་ཆགས་མེད་པའི་དགེ་རྩའམ་འདོད་ཆགས་ཀྱི་གཉེན་པོ་དེ་ལ་འདོད་ཆགས་ཀྱི་ཉེས་དམིགས་དང་བྲལ་བའི་ཡོན་ཏན་ཚང་མ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འོ་དེ་གིས་འགྲིག་པ་བྱས། གསུམ་པ། གཉེན་པོས་ཆགས་པ་འགོག་ཚུལ། ད་ཡག་པོ་འདུག་བ། འདོད་ཆགས་མེད་པའི་དགེ་རྩ། གང་ལྟར་འདོད་ཆགས་ཀྱི་གཉེན་པོ་ཞིག་གིས་འདོད་ཆགས་འགོག་སྟངས་དེ་ཤེས་ཀྱི་ཡོད་རེད། ད་ག་འདྲ་རེད་ཟེར་ན། འདོད་ཆགས་ཀྱི་བློ་སྐྱེས་པ་ན་འཕྲལ་མར་ཟེར་དུས་ལམ་སང་དྲན་ཤེས་དང་ལྡན་པའི་སྒོ་ནས་དེའི་དབང་དུ་མ་སོང་བར་བྱ། ད་ཡང་བག་ཡོད་བྱས་ཤག་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་ཟེར་བ། ད་བག་ཡོད་དེ་གལ་ཆེན་པོ་རེད་བ། དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་དེའི་དབང་དུ་མ་སོང་བར་བྱ། གཉིས་པ། དེ་ནི་རྒྱལ་སྲས་ལག་ལེན་ལས། ཨ་རེ་ག་ས། མ་སོང་བར་བྱ་ཞིང་། དེ་ནི་རྒྱལ་སྲས་ལག་ལེན་ལས། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཅིང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེས་པའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཅེས་གསུངས་པ་ལྟར་བྱས། ད་ཉམས་ལེན་བྱེད་སྟངས་ཚང་མ་འདིར་བྲིས་ཡོད། ཆགས་པ་ལ་ཉེས་དམིགས་བསམས་ཏེ་ཆགས་ཡུལ་དེ་ཉིད་འཕྲལ་དུ་སྤོང་བར་བྱས་ཏེ་འདོད་ཆགས་ཆུང་དུ་གཏོང་བ། ཐབས་ལམ་དང་པོ་འདི་རེད། ཆགས་པ་སྐྱེ་ས་ཀྱི་ཅ་ལག་དང་ག་རེ་ཡོད་ནའི་འདི་ཁོ་རང་ཁ་ཐུག་ཕར་སྦྱིན་པ་བཏང་ནས། ད་ང་འདི་ལ་ཅ་ལག་འདི་ལ་ཆགས་པ་ཞེ་པོ་སྐྱེ་གི་འདུག་ད་འདི་རྙོག་དྲ་བཟོ་རུ་རེད་ཤག་སེམས་མེད་པའི་ཞེ་པོ་འདི་ཅིག་འཁྲུག་འགྲོ་གི་འདུག་ཟེར། ད་དེ་ལས་འདི་གཞན་དག་ལ་སྦྱིན་པ་བཏང་ཤོག་ཟེར་ནས་ཕར་བཏང་ནས་ཆགས་ཡུལ་འདི་སོ་སོ་དང་ཐག་རིང་དུ་བཏང་ནས་ཆགས་པ་སྤོང་ཡ་གཅིག་ཡོད་རེད། འདི་ཡང་ཆགས་པ་ཆུང་དུ་འགྲོ་ཡ་ལ་ཕན་གྱི་རེད་དེ། ཆགས་པ་རྩ་བ་ནས་མེད་པ་བཟོ་ཐུབ་མ་རེད་བ། ཆུང་དུ་འགྲོ་ཡ་ལ་ཕན་གྱི་རེད། རྒྱུ་མཚན་འདི་ལ་བརྟེན་ནས་གྲྭ་པ་ཨ་ནེ་ཚོ་ལ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ལབ་རེད། དངོས་གནས་བྱས་ན་ཆོས་བྱེད་པ་ལ་ལམ་སང་གྲྭ་པ་ཨ་ནེ་བྱེད་དགོས་ཡ་ད་ཡོད་མ་རེད། ཁྱིམ་པ་ཡིན་གྱི་ཡིན་གྱི་ཆོས་བྱེད་ཆོག་རེད། ཡིན་ན་ཡང་ཁྱིམ་ལ་བསྡད་པ་ཡིན་ན་ཨ་ནི་ཅིག་ཆགས་པ་ལ་སོགས་པ་འདི་འདྲས། ད་གིན་ཞུ་བ་ནང་བཞིན་རང་གི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་བ། གཞན་གྱི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་བ་འདི་ཡོང་ཡག་གི་རྐྱེན་འདི་ཉེ་པོ་ཡོད་ཙང་། ད་ཨ་ལས་སྔོན་ལ་ཐར་པ་དངོས་གནས་ཐོབ་འདོད་ཡོད་ན། ཨ་ནི་ཁྱེད་རང་ཨ་ལས་རྐྱེན་འདི་དང་ཏོག་ཙམ་ཐག་རིང་ཙམ་བསྡད་ན་ཆགས་པ་ཆུང་རུ་འགྲོ་ཡ་ལ་ཕན་གྱི་རེད་ཟེར་ནས་ཨ་ནི་འདུག་བཟོས་པ་རེད་བ། གནས་དབེན་པ་བསྟེན་ཡ་དེ་ཚོ་འདུག་བཟོས་པ་རེད་བ། སྤྱིའི་ཆ་ནས་ཟེར་དགོས་པ་རེད། ད་དེ་འདྲས་རེད། བྱས་ཙང་འདི་གཅིག་རེད། ད་ང་རང་ཚོ་ཁྱིམ་པ་ལ་ཡང་སྦྱར་ཡིན་ན། སོ་སོ་གི་ཁྱིམ་དང་པོ་དང་ཁྱིམ་གཉིས་པ་གཉིས་ཀ་སྤང་ཐུབ་མ་རེད། ད་ཡིན་ན་ཡང་མི་ཚངས་པ་སྤྱོད་པ་སྤངས་པའི་ཁ་ཚ། མི་དགེ་བ་བཅུའི་ནང་ལ་མི་ཚངས་སྤྱོད་པ་སྤངས་པའི་ཚུལ་ཁྲིམས་མ་བསྲུངས་པ་བྱས། ལོག་གཡེམ་སྤངས་པའི་ཚུལ་ཁྲིམས་བསྲུངས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་སོ་སོ་པའི་ཁྱོ་ག་སྐྱེ་དམན་བྱས་ནས་མི་ལུགས་དང་མཐུན་པ་བྱེད་ཀྱི་ཡོད་ན། འོ། ལོག་གཡེམ་སྤངས་པའི་ཚུལ་ཁྲིམས་དེ་ལ་ཏག་ཏག་གནས། ལོག་གཡེམ་དེ་ཡང་འདོད་ཆགས་ཀྱི་ཆ་ཤས་རེད་བ། འདོད་ཆགས་དང་འབྲེལ་བའི་བྱ་བ་རེད་བ། དེ་ཡིན་ཙང་ལོག་གཡེམ་སྐྱེ་ས་གི་ལོག་གཡེམ་ཡོང་ཡས་ཀྱི་ཉེན་ཁ་ཡོད་ས་དེ་དང་ཨ་ནི་ཐག་རིང་པོ་བྱས་ནས་ཁ་བྲལ་ནས་བསྡད་ཡ་ཡིན་ན། མི་ཚང་ཡིན་ན་ཡང་མི་ཚང་ཡག་པོ་བསྡད་ཡ་ལ་ཡང་ཕན་ཐོགས་ཡོད། འོ་འདུག་བྱས་ནས་ཆགས་པ་ཆུང་རུ་བཏང་ཡ། ད་འདི་ནང་བཞིན་བྱས་ད་ཅིག་ཚང་མ་ལ་སྦྱར་ཡ་ཡོད་རེད། ད་གཉིས་པ། ཡང་སྤྱོད་འཇུག་ལས། དུད་འགྲོའི་སྲོག་ནི་གཞན་དག་གི། རུས་གོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར། ཞེས་འཆི་བའི་རྣམ་པ་བསྒོམས་ཏེ། བདག་ལ་ཆགས་པ་མངོན་གྱུར་སྤོང་བར་བྱེད། འདི་ཡག་པོ་འདུག་བ། པའི་འཆི་བའི་རྣམ་པ་དེ་འདྲ་བསྒོམས་ན། ཨ་ནི་རང་ལ་ཆགས་པ་དང་ཁྱིམ་ལ་ཆགས་པ་ལ་སོགས་པ་འདི་ཚོ་ཆུང་དུ་འགྲོ་ཡ་ལ་ཕན་གྱི་རེད་བྱས། འདི་གཅིག་བྱས། གསུམ་པ། ཡང་མདོ་ལས། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བའོ། ཞེས་དང་། སྤྱོད་འཇུག་ལས། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད། ཅེས་སོགས་ལྟར། འདུས་བྱས་མི་རྟག་པའི་རང་བཞིན་དང་། འཁོར་བ་སྡུག་བསྔལ་གྱི་རང་བཞིན་དང་། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་རྣམས་བསམས་ཏེ་འདོད་ཆགས་དགག་པར་བྱ། བྱས། མདོ་དོན། འདོད་ཆགས་འགོག་ཚུལ་ལ་ཐབས་ཤེས་ཀྱི་ལམ་གཉིས་ཡོད་པ་གོང་ལྟར་ཡིན། ད་གཅིག་པ་རེད། འདོད་ཆགས་འགོག་ཡག་གི་ཐབས་ཀྱི་ལམ་འདི་ངེས་འབྱུང་སོགས་སྒོམ་ཡག་འདི་ངེས་འབྱུང་དང་མི་རྟག་པ་འཆི་བ་མི་རྟག་པ་དེ་འདྲ་གི་སྒོམ་ཡག་དེ། འདོད་ཆགས་ཆུང་དུ་འགྲོ་ཡག་དང་མངོན་གྱུར་བ་བཀག་ཡག་ལ་ཕན། རྩ་བ་བཀག་ཐུབ་མ་རེད། ད་རྩ་བ་བཀག་ཐུབ་ཡག་ལ་ག་རེ་དགོས་རེད་ལབ་ན་ཤེས་རབ་ཀྱི་ལམ། འདོད་ཆགས་གང་ལ་སྐྱེ་སའི་གི་ཡུལ། འདོད་ཆགས་སྐྱེ་བའི་བྱ་བ་འདོད་ཆགས། འདོད་ཆགས་སྐྱེ་བ་པོ་རང་ཉིད་འཁོར་གསུམ་རང་བཞིན་གྱིས་མེད་པའི་སྟོང་པ་བསྒོམས་ན། ཨ་ནི་འདོད་ཆགས་རྩ་བ་ནས་འགག་ཡག་ལ་ཕན་གྱི་ཡོད་རེད། འོ་ད་འདི་གསུངས་རེད། ཚུལ་འདིས་ཆགས་པ་གཞན་འགོག་ཚུལ་ལ་ཡང་རིགས་འགྲེ་ཚུལ་ཤེས་པར་བྱ་བའོ། འོ་ཡ། དཔེ་མཚོན་གསུམ་པ་དེ་འདོད་ཆགས་སྐྱེ་དུས་བློ་སྦྱོང་ཚུལ་ཚར་སོང་།